རིང་གི་བརྗོད་བྱ་གཉིས་པ་དེ། ད་ལྟ་བོད་ཀྱི་མདོ་སྟོད་སྨད་གཉིས་ཀྱི་ནང་དུ་ཡང་དགོན་སྡེ་ཁག་ཏུ་རྒྱ་ནག་གཞུང་གིས་འཛིན་སྐྱོང་མི་སྣ་བསྐོ་འཇོག་བྱེད་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ད་ཚེ་རིང་མཚོ་མོ་ལགས་དེ་རིང་གི་ལས་རིམ་ནང་དུ་བསྐྱར་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ཚེ་རིང་མཚོ་མོ་ལགས། ད་ཉེ་ཆར་འདི་ད་ཉེ་ཆར་གཟའ་ཉི་མའི་ཉིན་མོ་འདི་ལ་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། ད་མདོ་སྨད་ཀྱི་ད་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་གཏོགས་པ་ད་ཁམས་ཡུལ་ཤུལ་ས་ཁུལ་གྱི་དགོན་སྡེ་ཁག་འགའ་ཞིག་གི་ནང་དུ་ཡང་ད་རྒྱ་ནག་གཞུང་གིས་ད་སྟངས་འཛིན་དང་འགོ་ཁྲིད་མི་སྣ་ལ་འགྱུར་བ་གཏང་གི་ཡོད་པའི་གནས་ཚུལ་ཅིག་བཀོད་འདུག་དང་པོ་དེ་ད་འདི་ཁམས་སྐྱེ་རྒུ་མདོ་གི་ད་འཁྲིས་ན་ཡོད་པའི་ཁྲིན་ཏུའུ་ས་ཁུལ་གྱི་དེ་ལ་ད་འགྱུར་བ་ག་རེ་ག་རེ་ཞིག་ཡོང་གི་འདུག་ལགས། ད་ད་ལྟ་ང་ཚོ་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ཡ་དེ་ནང་ལོགས་ལ། གཅིག་ད་ག་རེ་གསལ་བོ་ཆགས་སོང་ལབ་ན། ཨ་ནི་དཔེར་ན་ཆ་བཞག་ན་ད་ཡུལ་ཤུལ་ཁུལ་ནང་ལོགས་ལ་ཨ་ནི་དགོན་པ་ད་ལྟ་ཁྲིན་ཏུའུ་རྫོང་ནང་ལོགས་ལ་རྫ་སྟོད་ཤང་གི་ནང་ལོགས་ལ་ཨ་ནི་དགོན་པ་ད་ལྟ་ཉ་མཚོ་གཟི་ཁ་དགོན་པ་འདྲ་བོ་ཆ་བཞག་པ་ཞིག་ན། དེའི་ནང་ལོགས་ལ་ཨ་ནི་གཅིག་ད་རྒྱ་ནག་གཞུང་གིས་ཐད་ཀར་བསྐོ་བཞག་བྱས་པའི་གི་ཨ་ནི་ལས་བྱེད་པ་མང་པོ་ཅིག་ཨ་ནི་འདུག་སེ་ཕེབས་བྱས། ཨ་ནི་གང་བྱས་ད་ནམ་རྒྱུན་ཡིན་ན་ད་བོད་པའི་གི་ས་ཁུལ་ནང་ལོགས་ལ་དགོན་སྡེ་ཁག་ཚང་མ་ཨ་ནི་ཅིག་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཨ་ནི་ཅིག་དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་ལ་ནི་ཁོ་རང་ཚོ་གི་ཅིག་ད་ལྟ་ཚོགས་ཆུང་འདྲ་བོ་ཅིག་ལྟ་རྟོག་བྱེད་ཡོད་རེད། ད་འདི་དཔེར་ཆ་བཞག་ན་གཟི་ཁ་དགོན་པ་འདྲ་བོ་ཆ་བཞག་པ་ཞིག་ན་འདིའི་ནང་ལོགས་ལ་ཨུ་ཡོན་ལྷན་ཁང་འདི་ལོ་5་གི་ཨ་ནི་ཅིག་ཁོ་རང་ཚོ་དུས་ཚོད་ཡོད་རེད། ད་འོས་ཤོག་བླུགས་བྱས་ཡ། ད་འདི་མ་ཚར་སྔོན་ལ་ཨ་ནི་རྒྱ་ནག་གཞུང་གིས་མེད་པ་བཟོས་བྱས། ཨ་ནི་འདིའི་ཚབ་ཨ་ནི་འདི་ཅིག་རྒྱ་ནག་གཞུང་གིས་ཐད་ཀར་བསྐོ་བཞག་བྱས་པའི་གི་ཨ་ནི་རྒྱ་མི་རིགས་ཀྱི་ཨ་ནི་དཔོན་པོ་ཅིག་བྱས། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཡང་ཅིག་ཚོགས་ཆུང་འདི་གི་ཡང་ལས་རོགས་ཚོགས་མི་གཞན་པ་དེ་ཚོ་ཨ་ནི་ཅིག་ད་ལྟ་རྫ་སྟོད་ཤང་ནང་ལོགས་ལ་ཨ་ནི་གྲོང་ཚོ་གི་ཨ་ནི་དཔོན་རིགས་ཁག་དེ་ཚོ་ལ་ཨ་ནི་འོས་ཤོག་བླུག་ཡ་གི་ཐོབ་ཐང་སྤྲད་ཀྱི་ཡིན་ལབ་འདུག་བཤད་ཡོད་རེད་དེ། ཨ་ནི་དངོས་སུ་ལག་བསྟར་བྱེད་དུས་ཙམ་པ་ལ་ཨ་ནི་དཔེར་ན་ཆ་བཞག་ན་ཐད་ཀར་ཤང་དང་རྫོང་གི་ཨ་ནི་ལས་བྱེད་པ་གི་ཨ་ནི་ཐད་ཀར་བསྐོ་བཞག་བྱས་པའི་གི་ཨ་ནི་མི་སྣ་མང་པོ་ཅིག་འདུག་བསྐོ་བཞག་བྱས་ཤག་ད་དེ་གས་དེ་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བཤད་ཡ་ལ་མཚོ་སྔོན་ཞིང་ཆེན་གྱི་ཨ་ནི་ད་ལྟ་དཔོན་རིགས་ཁག་ཅིག་འདུག་སྐྱེ་དགུ་མདོ་ལ་སླེབས་བྱས། ཉེ་ཆར་ད་ཟླ་བ་ཁ་ཤས་ཤིག་ནང་ལ་ཁོ་རང་ཚོ་སླེབས་བྱས། ཨ་ནི་སྤྱི་ཟླ་6་པའི་ད་ལོ་སྤྱི་ཟླ་6་པའི་གི་ཚེས་7་བར་དུ་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ཞིང་ཆེན་ནང་ལོགས་ལ་ད་དགོན་པ་བོད་པའི་གི་དགོན་པ་ཚང་མ་ནང་ལོགས་ལ་ཨ་ནི་ཅིག་ཐད་ཀར་ཨ་ནི་གཞུང་གིས་བསྐོ་བཞག་བྱས་པའི་གི་ཨ་ནི་ལས་བྱེད་བསྐོ་བཞག་འདུག་བཙུགས་དགོས་ཡོད་ལབ་ནས་དེ་འདྲས་བཀའ་རྒྱ་བཏང་ཤག་དང་། ལགས་སོ། ད་གཟི་དཀར་དགོན་པ་ལ་ད་འགྱུར་བ་དེ་འདྲ་ཞིག་གཏང་གི་འདུག་འགྱུར་བ་དེ་འདྲ་བཏང་ཡ་གི་ན་ཁྱོད་རང་ཚོ་བཀོད་པའི་ཡིག་ཆ་ནང་བལྟས་པ་ལྟར་ན། ད་རྒྱ་ནག་གཞུང་གི་ཁ་གཡར་ས་དེ་ད་ལྟ་གི་ཅིག་དགོན་པ་གི་ད་དམངས་གཙོ་ད་འགན་འཛིན་ཚོགས་པ་ར་བ་དེ་ན་དེ་གི་ལས་ཀ་ཡག་པོ་བྱས་མི་འདུག་ཟེར་ནས་ཁོ་རང་ཚོས་དེ་འདྲ་ཅིག་གི་སྐང་ར་བྱ་གི་ཡོད་ཁ་རེད་བ། ཁ་གཡར་ས་དེ་འདྲ་ཅིག་ཡིན་ས་རེད་བ། ལགས་འོང་། ཁ་གཡར་ས་འདི་སྤྱིར་བཏང་ནས་ད་ཁོ་ཚོས་ཀྱི་བཤད་ཡ་ལ། འདི་སྔོན་གྱི་ཨུ་ཡོན་ལྷན་ཁང་ད་ཚོགས་ཆུང་འདི་གི་ཕྱག་ལས་གནང་མཁན་གྱི་ལས་བྱེད་པ་དེ་ཚོ་གི་ཨ་ནི་ཅིག་ག་ལབ་དགོས་རེད། རྒྱལ་ཁབ་བདེ་འཇགས་དེ་ཚོ་སྲུང་སྐྱོབ་བྱེད་མ་ཐུབ་མ་སོང་། ཨ་ནི་དགོན་པའི་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་མང་པོ་ཅིག་ལྷག་བཞག་གནས་ཚུལ་ལྷག་བྱས། ཨ་ནི་འདི་གས་དེ་ཁོ་རང་ཚོ་གི་ད་ཅིག་འདི་གས་དེ་གཙང་མ་བཟོས་མ་ཐུབ་བྱས། གང་བྱས་ད་ཁོ་རང་ཚོ་གི་ད་ལྟ་རྒྱ་ནག་གཞུང་གི་ནམ་རྒྱུན་གྱི་ཆབ་སྲིད་ཀྱི་ད་ཅིག་གོ་བ་ཐོག་ནས་སྐད་ཆ་བཤད་ཡ་བྱེད་རོགས། ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་མ་སོང་ན་ཁ་གཡར་ཡ་དེ་གཡར་བསྡད་ཡོད་རེད་དེ། ཡིན་ནའི་ད་ང་ཚོས་ཀྱི་ཡ་ཅིག་ཡག་པོ་བྱེད་ཅིག་ལྟ་དུས་ཙམ་པ་ལ་འདི་དེ་ལས་གཏིང་ཟབ་པ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་འདི་དེ་ཨ་ནི་ད་ལྟ་གཟི་ཁ་དགོན་པ་གཅིག་པུ་མ་རེད། མཚོ་སྔོན་ཞིང་ཆེན་གཅིག་པུ་མ་རེད། བོད་པའི་གི་ས་ཁུལ་ཡོངས་ལ་ད་2008་ལོ་ལ་དོན་རྐྱེན་འདི་ཆགས་ནས་བྱས་ནས་2008་ཀྱི་དོན་རྐྱེན་རྗེས་ལ་ཨ་ནི་རྒྱ་ནག་དབུས་གཞུང་ཁོ་རང་ནས་ཨ་ནི་ཅིག་འདི་ག་ལ་ཞིབ་འཇུག་བྱས་ཤག་ད་དགོན་སྡེ་ཁག་དེ་ཚོ་ང་ཚོས་ད་དུང་ད་དམ་དྲག་ཟབ་ཏུ་ག་འདྲས་བཏང་དགོས་འདུག་འདི་གས་ལ་སྟངས་འཛིན་ད་ཅིག་ཤུགས་ཆེ་རུ་ག་འདྲས་བྱེད་དགོས་འདུག་ཟེར་ནས་འདི་གས་བྱས་བྱས་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་ལས་ཁུངས་ཀྱི་ཨ་ནི་གཙོས་པའི་ད་འགོ་ཁྲིད་ནས་ཨ་ནི་རྒྱ་ནག་གཞུང་གི་ཡན་ལག་གི་ཡང་འབྲེལ་ཡོད་ལས་ཁུངས་ཀྱི་མཉམ་དུ་ཁོ་རང་འཛོམས་བྱས། ག་རེ་འདི་ག་ལ་བསམ་བློ་མང་པོ་ཅིག་བཏང་བྱས་གཏིང་ཟབ་པོ་ཐོག་ནས་ཁོང་ཚོས་ཀྱི་ཉམས་ཞིབ་ཅིག་བྱས་བྱས་ཨ་ནི་སྲིད་ཇུས་ཅིག་གཏན་འབེབས་བྱས་ཤག་འདི་སྲིད་ཇུས་འོག་ལ་ད་ད་ལྟ་བར་དུ་ང་ཚོ་དགོན་པ་སྒང་ལ་སྟངས་འཛིན་ཐད་ཀར་བྱེད་ཡས་ད་གང་བྱས་ད་ཅིག་ངེས་པར་དུ་སྐྱོབ་པ་དགུ་ལས་ད་ད་ལྟ་ལས་གཞི་མང་པོ་ཅིག་བརྩམས་བསྡད་ཡོད་རེད། དཔེར་ན་ནག་ཆུ་རྫོང་ནང་ལོགས་ནག་ཆུ་ཁུལ་ནང་ལོགས་ལ་འབྲི་རུ་རྫོང་དང་སོག་རྫོང་ལ་རྙོག་དྲ་མང་པོ་ད་ལྟ་དགོན་པ་མང་པོ་ལ་ད་ལྟ་རྙོག་དྲ་ཆགས་དང་ཆགས་བཞིན་པ་དེ་གའི་ཚང་མ་དེ་སྲིད་ཇུས་འདི་ལ་ཐུག་བསྡད་འདུག་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ཚེ་རིང་བཟང་མོ་ལགས། ད་གི་འདི་ཡིག་ཆ་ད་རྒྱ་ནག་གཞུང་གི་ཅིག་དགོན་པ་སྟངས་འཛིན་བྱ་ཡ་དང་དགོན་པ་དོ་དམ་བྱ་ཡ་ཡིག་ཆ་འདི་འདྲ་ཅིག་སྤེལ་ནས་ད་ལོ་འགའ་ཤས་ཕྱིན་བཞག་ག་རེད། ན་དང་པོ་དེ་ལག་བསྟར་བྱ་ས་དེ་ད་བོད་རང་སྐྱོང་ལྗོངས་ཟེར་བ་དབུས་གཙང་ས་ཁུལ་ནས་མང་པོ་ ཅིག་ལག་བསྟར་བྱས་སོང་ང་། ད་ལྟ་དབུས་གཙང་ས་ཁུལ་ནས་ལག་བསྟར་བྱ་གི་ཡོད་ཡ་གི་ད་དགོན་པ་དོ་དམ་བྱ་སྟངས་དང་ད་མཚོ་སྔོན་ཞིང་ཆེན་གྱི་ནང་བྱ་སྟངས་འདི་གཉིས་ཀ་ཁྱད་པར་ག་རེ་ཞིག་ཡོང་གི་འདུག་བས། འདྲ་ས་དང་མ་འདྲ་ས་ག་རེ་ཞིག་ཡོང་གི་འདུག་ལའོ། ད་དཔེར་ན་ཆ་བཞག་ན། ང་ཚོའི་གི་རྒྱ་ནག་གཞུང་གི་ད་སྒྲིག་གཞི་ལག་བསྟར་བྱེད་ཡས་དེ་ཡང་ཁོ་རང་ཚོ་རང་སྐྱོང་ལྗོངས་ཁོ་རང་ལ་ཡང་སྒྲིག་གཞི་ལག་བསྟར་བྱེད་ཡས་ལོགས་ཀ་ཅིག་ཆགས་ཀྱི་འདུག་ད་དཔེར་ན་ཆ་བཞག་ན་ཡང་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཡང་བོད་པའི་གི་ས་ཁུལ་ཞིང་ཆེན་ཁག་ལོགས་ཀ་བཞི་ཡོད་དུས་ཡང་དེ་གས་ཡང་ཞིང་ཆེན་ཁོ་རང་གི་གཞུང་གི་ཡང་ལག་བསྟར་བྱེད་ཡས་ཀྱི་སྒྲིག་གཞི་ལ་ནི་ཡང་ཁོ་རང་ཚོ་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་དམིགས་ཡུལ་འདི་གཅིག་པ་ཆགས་ཀྱི་ཡོད་རེད། གང་ཅི་བོད་པའི་གི་ཆོས་འདི་གས་འདི་ད་ཅིག་ག་ལེ་ག་ལེ་ཁོང་ཚོས་གི་ཅིག་རྩ་མེད་བཏང་ཡ་ད་འདི་གས་འདི་ནང་ལོགས་ལ་གཞུང་གི་སྟངས་འཛིན་ཐད་ཀར་སླེབས་བྱས། གང་ཅི་ད་བོད་པའི་གི་ཆོས་འདི་གི་ཨ་ནི་ག་ལབ་དགོས་རེད། ནམ་རྒྱུན་ཅིག་ད་རང་སྐྱོང་ཡོད་རེད་ལབ་བཤད་བསྡད་ཀྱི་ཡོད་རེད། རང་སྐྱོང་གི་དབང་ཆ་དེ་ད་ད་ལྟ་བར་དུ་ཉུང་ཉུང་ཡོད་རྒྱུ་དེ་ད་རྩ་མེད་བཟོ་རྒྱུ་ཆགས་བསྡད་ཡོད། ད་ཁྱད་པར་དེ་ག་རེ་ཆགས་ཀྱི་འདུག་ན། རང་སྐྱོང་ལྗོངས་ཁུལ་ནང་ལ་ཆ་བཞག་ན། དཔེར་ན་ཆ་བཞག་ན་ནམ་རྒྱུན་དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་ལབ་ཡ་དེའི་ཚབ་ད་ཁོང་ཚོས་ཀྱི་ཐད་ཀར་ཨ་ནི་དཔེར་ན་ཆ་བཞག་ན་དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་འདི་ཟུར་ལ་བཞག་བྱས། ད་འདི་དབང་ཆ་འདྲ་བོ་ཞིག་ན་ཧ་ཅང་གི་ཉུང་ཉུང་ཆགས་བྱས། ཁ་ཤས་ཁ་ཤས་ལ་ད་མེད་པ་ཡི་བཟོ་རྒྱུ་གི་སྐད་ཆ་འདུག་ད་འདིའི་ཚབ་ལ་ཁོང་ཚོས་ཀྱི་དབང་ཆ་ཚང་མ་ཨ་ནི་དགོན་སྡེ་ཨ་ནི་དོ་དམ་ད་ཨུ་ཡོན་ལྷན་ཁང་འདྲ་བོ་ཅིག་ད་ད་ལྟ་འདི་བོད་སྐད་ཐོག་ད་ངས་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ད་གང་ཤེས་དེ། ཨ་ནི་ད་དགོན་སྡེ་བདག་གཉེར་ཨུ་ཡོན་ལྷན་ཁང་འདྲ་བོ་ཆགས་ཀྱི་འདུག་ད་ཁ་ཐུག་བསྒྱུར་བ་རེད་ཞེ་ན། ད་དེ་འདྲས་ཀྱི་ཚོགས་ཆུང་གསར་བ་ཅིག་ཁོང་ཚོས་ཀྱིས་གོ་སྒྲིག་བྱས་བྱས། ཨ་ནི་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་དང་ཨ་ནི་ད་ལྟ་དམར་ཤོག་ཚོགས་པའི་གི་ཨ་ནི་ཐད་ཀར་ཨ་ནི་བསྐོ་བཞག་བྱས་པའི་གི་ལས་བྱེད་མང་པོ་ཅིག་དེའི་ནང་ལོགས་ཁོང་ཚོ་ཁོ་རང་ཚོ་འདུ་བཞག་བྱས། རེད། གང་ཅི་དགོན་པའི་གི་ནམ་རྒྱུན་གྱི་ད་དབང་ཆ་མཁན་པོ་ཡིན་ནའི་རེད། ད་དེ་གའི་ལས་བྱེད་ཀྱི་དབང་ཆ་ཆེ་ཆེ། ཨ་ནི་དགོན་པ་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། ཐག་གཅོད་ཆེན་པོ་ཆེན་པོ་བྱེད་ཀྱི་ཚང་མ་ཨ་ནི་ཅིག་ད་ལྟ་དགོན་སྡེ་བདག་གཉེར་ཨུ་ཡོན་ལྷན་ཁང་ལབ་ཡ་དེ་གིས་བྱེད་ཀྱི་འདུག་ད་ཡིན་ནའི་ད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་ད་ལྟ་ཉེ་ཆར་གནས་ཚུལ་ད་ལྟ་མཚོ་སྔོན་ཞིང་ཆེན་འདྲ་བོ་ཆ་བཞག་པ་རེད་ན། མཚོ་སྔོན་ཞིང་ཆེན་ནང་ལོགས་ལ་ད་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ས་གནས་ཁོ་རང་གི་ལག་བསྟར་སྒྲིག་གཞི་དེ་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། ཨ་ནི་ད་ལྟ་དམངས་གཙོ་བདག་གཉེར་ཨུ་ཡོན་ལྷན་ཁང་འདི་རང་འཇགས་བཞག་ཡ་བྱས། ཁོ་མེད་པ་བཟོ་ཡ་མེད་པ་བྱས། ཨ་ནི་དེའི་ནང་ལོགས་ལ་ད་ལས་ཀ་བྱེད་མཁན་མི་དེ་ཚོ་ཨ་ནི་རྒྱ་ནག་གཞུང་དང་ཨ་ནི་དམར་ཤོག་ཚོགས་པའི་གི་གོ་སྒྲིག་གི་ཐད་ཀར་བསྐོ་བཞག་པ་ལ་ཨ་ནི་ལས་བྱེད་ཚོ་བསྐོ་བཞག་བྱས་རྗེས། གང་ཅི་ད་ཉེན་ཁ་ཆེན་པོ་ཅིག་ག་རེ་ཆགས་ཀྱི་འདུག་ན། འདི་ནང་ལོགས་ལ་སྟངས་འཛིན་བྱེད་མཁན་གྱི་ད་དཔོན་པོ་མཐོ་ཤོས་དེ་གི་གོ་རིམ་ཡིན་ནའི་རེད། ཁོ་རང་གི་གླ་ཆ་ཡིན་ནའི་རེད། ད་གོ་གནས་ད་ཚང་མ་ཨ་ནི་ཞིང་ཆེན་གཅིག་གི་ཨ་ནི་དཔོན་རིགས་གཞོན་པ་ཅིག་གི་ཨ་ནི་གོ་རིམ་ཅིག་ལ་ཆགས་བསྡད་ཀྱི་འདུག་བྱས་ཙང་ཀ་དབང་ཆ་ཧ་ཅང་གི་ཆེན་པོ་ཅིག་སྤྲད་བསྡད་ཡོད་རེད། འདི་ད་དགོན་པ་ཚང་མའི་གི་ཨ་ནི་སྟངས་འཛིན་བྱེད་མཁན་དེ་ཨ་ནི་རྒྱ་ནག་གཞུང་གི་ད་ད་ལྟ་ཐད་ཀར་སྟངས་འཛིན་འོག་ལ་ཅིག་སླེབས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ཚེ་རིང་བཟང་མོ་ལགས། ད་ཁྱེད་གསུངས་པ་ནང་བཞིན་ད་དེ་རིང་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ད་མཚོ་སྔོན་ཞིང་ཆེན་གྱི་ཡང་ད་དཔའ་ལུང་རྫོང་ཟེར་བ་དེ་གི་ནང་དུ་ད་བོད་སྐད་བྱས་ན་བ་ཡན་ཟེར་བ་ས་ཆ་ས་ཁུལ་དེ་རེད། དེ་གི་ནང་དུ་ད་བོད་ཀྱི་དགོན་སྡེ་མང་པོ་ཞིག་ཡོད་པ་དང་། དེའི་ནང་གི་དགོན་སྡེ་བརྒྱད་ལ་ཡང་རྒྱ་ནག་གཞུང་གིས་བསྐོ་འཇོག་བྱས་ནི་གི་ད་དགོན་པ་དོ་དམ་ལྷན་ཁང་ཟེར་ན་དགོན་པ་བདག་གཉེར་ལྷན་ཁང་ན་དེ་འདྲ་གསར་བ་ཅིག་བཙུགས་ཡོད་པ་དང་། ད་དོ་དམ་ལྷན་ཁང་རེ་རེ་གི་སྒང་ནས་ད་དཔེར་ན་ཅིག་བྱ་ཁྱུང་དགོན་པ་ལ་མཚོན་ནས་དཔེ་བཞག་ན་ཡང་ན་བྱ་ཁྱུང་དགོན་པ་གི་ནང་དུ་ཅིག་ད་ལས་དོན་ཚོགས་པ་དེ་གི་ནང་དུ་འགན་འཁུར་གི་སྒང་ནས་ད་ཁོ་རང་ཚོ་དཔའ་ལུང་རྫོང་གི་དྲིལ་སྒྲོག་ལས་ཁུངས་ཀྱི་འགན་འཛིན་དང་། དེ་བཞིན་དུ་ཡང་རྫོང་ཞིབ་བཤེར་ལས་ཁུངས་ཀྱི་འགན་འཛིན། ད་རུང་རྫོང་གི་ཉེན་རྟོག་མི་སྣ་གི་ལས་ཁུངས་ཀྱི་འགན་འཛིན། ད་རུང་ཡང་ཅིག་ས་གནས་ཀྱི་ད་ཅིག་དམར་ཤོག་ཚོགས་པ་གི་ཚོགས་གཙོ་ཟེར་མཁན་འདྲ་བོ། ཡང་དེ་བཞིན་དུ་ད་རྫོང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ཟེར་མཁན་འདྲ་མོ། ད་ཆོས་ལུགས་ལས་དོན་ཁང་གི་འགོ་ཁྲིད། དེ་ལ་སོགས་པ་ད་མི་མང་པོ་ཅིག་ད་མི་12ནས་མི་18རེ་གི་རུ་ཁག་ཆུང་བ་རེ་ད་དགོན་པ་རེ་རེ་རེའི་སྒང་ལ་དེ་འདྲ་ཅིག་ནས་གོ་སྒྲིག་ཅིག་འདོད་ནས་ད་གནས་ཚུལ་ཅིག་བཏོན་འདུག་གནས་ཚུལ་འདི་ད་རུང་ས་གནས་ཀྱི་ད་དྲ་རྒྱ་གི་སྒང་ལ་ཡང་ད་དཔའ་ལུང་རྫོང་གི་དྲ་རྒྱ་གི་སྒང་ལ་ཡང་ཁོ་རང་ཚོའི་འགོ་ཁྲིད་སུ་སུ་ཡིན་པ་མིང་དང་གོ་གནས་དང་ཚང་མ་བྲིས་འདུག་ད་འདི་འདྲ་ཞིག་ཡིན་ཙང་ཚེ་རིང་མཚོ་མོ་ལགས། ཁྱེད་གོང་དུ་གསུངས་པ་ལྟར་རེད། ད་རྒྱ་ནག་གིས་འདི་འདྲ་ཞིག་བྱེད་ཀྱི་ཡོད་ག་དམིགས་ཡུལ་གཙོ་བོ་དེ་ད་བོད་ཀྱི་ནང་ཆོས་དེ་ཉམས་དམས་སུ་གཏོང་ཡ་དེ་རེད་ནས་གསུངས་སོང་། ད་དེ་འདྲ་འདི་འདྲ་ཞིག་ལག་བསྟར་བྱས་པ་ལ་བརྟེན་ནས་ཅིག་ད་ལྷ་ས་ན་ཡོད་པའི་དགོན་སྡེ་ཆེན་པོ་ཁག་ཏུ་ཡང་ད་ས་གནས་གཞན་དག་ནས་སློབ་གཉེར་ལ་འགྲོ་མི་ཆོག་པ། ད་ས་གནས་ཀྱི་མི་མ་གཏོགས་བསྡད་མི་ཆོག་པ་གི་དེ་འདྲ་གི་སྒྲིག་ཁྲིམས་ཅིག་ས་ཆ་ག་ས་གང་ན་ལག་བསྟར་བྱ་བཞིན་པ་རེད་བ། ལའོ། ཡིན་ད་ཡིན། ད་ད་ལྟ་2008གི་ད་བརྒྱད་ནང་ལོགས་ང་ཚོས་ངོ་རྒོལ་མང་པོ་ཅིག་ཆགས་པའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་སྲིད་ཇུས་མང་པོ་ཅིག་ད་འགྱུར་བ་ཐེབས་བསྡད་ཡོད་རེད། ད་སྲིད་ཇུས་འདི་གའི་དེ་ད་འགྱུར་བ་ཐེབས་ནས་ད་དཔེར་ན་ཆ་བཞག་ན་ད་ལྟ་དགོན་པའི་གི་དོ་ དམ་ཨུ་ཡོན་ལྷན་ཁང་དེ་འདྲ་བཙུགས་ཡས་དང་དེ་གས་དེ་ད་གཅིག་ལོ་གཅིག་ཆགས་ཀྱི་འདུག་གཉིས་པ་དེ་དཔེར་ན་ཆ་བཞག་ན་རང་སྐྱོང་ལྗོངས་དང་ཨ་ནི་རང་སྐྱོང་ལྗོངས་ཕྱི་ལོགས་ཀྱི་ཨ་ནི་བོད་པའི་གི་ས་ཁུལ་མང་པོ་ཅིག་ཡོད་རེད། དེ་གས་ཨ་ནི་ཡར་མར་ད་དཔེར་ན་ཆ་བཞག་ན་རང་སྐྱོང་ལྗོངས་ནང་ལོགས་ལ་གྲྭ་བཙུན་དེ་གས་དེ་ཨ་ནི་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་དཔེར་ན་ཆ་བཞག་ན་ད་ཟི་ཁྲོན་ཞིང་ཆེན་འདྲ་བོ་ཅིག་ལ་ཡང་ཅིག་ཁམས་ཕྱོགས་དེ་བ་ལ་དགོན་པ་ཅིག་ཡོད་པ་བཞིན་དེ་ལ་ཡང་ཅིག་ཆོས་ཞུ་ག་འགྲོ་ཡ་ཡིན་ནའི་རེད། དཔེར་ན་ཆ་བཞག་ན་དབང་འདྲ་བོ་ཞུ་ག་འགྲོ་ཡ་ཡིན་ནའི་རེད། སློབ་སྦྱོང་བྱེད་ག་འགྲོ་ཡ་ཡིན་ནའི་རེད། ད་གང་ཅི་དེ་གས་ཚང་མ་ཨ་ནི་རྒྱ་ནག་གཞུང་གིས་འགྲོ་མ་ཆོག་པ་བཟོས་བྱས། ད་ཉེ་ཆར་ད་ལྟ་ང་ཚོའི་གི་སྤྱི་བཏང་ནས་ང་ཚོ་ལས་ཁུངས་ནང་ལོགས་ལ་ད་ལྟ་ཡིག་ཆ་འདི་ཅིག་ལྟ་བཞིན་པ་ཅིག་ཡིན། ཉམས་ཞིབ་བྱེད་བཞིན་པ་ཅིག་ཡིན། ད་རྒྱ་ནག་གཞུང་གིས་འདི་ལ་ང་ཚོས་ཀྱི་ལྟ་དུས་ཙམ་པ་འདི་ནང་ལོགས་ད་ཧ་ཅང་གི་ཁོང་ཚོ་གི་དམ་དྲག་ཤུགས་ཆེན་པོ་བྱེད་ཡས་ཀྱི་ལག་བསྟར་འདི་ད་ལྟ་བྱེད་བསྡད་ཤག་དཔེར་ན་ཆ་བཞག་ན་གལ་སྲིད་རང་སྐྱོང་ལོགས་ཡོད་རྒྱུ་གི་གྲྭ་བཙུན་ཁ་ཤས་ཀྱིས་ཨ་ནི་ཕྱི་ལོགས་ལ་འགྲོ་བྱས་རང་སྐྱོང་ལྗོངས་ཀྱི་ས་མཚམས་བརྒལ་བྱས་ཨ་ནི་ས་ཁུལ་བོད་པའི་གི་ས་ཁུལ་གཞན་པ་ལ་འགྲོ་བ་རེད་ཞེ་ན། ཨ་ནི་འདི་གས་དེ་ཨ་ནི་ཁོང་ཚོས་ཀྱི་ནམ་རྒྱུན་སོ་སོ་གི་ཡང་རང་སྐྱོང་ལྗོངས་ནང་ལ་དགོན་པ་ག་བ་ཡིན་ནའི་འདི་ནང་ལོགས་ལ་ཁོ་རང་ཚོ་གི་ཐོ་འགོད་བྱེད་རྒྱུ་འདི་ག་ཅིག་ད་ལག་འཁྱེར་ཡིན་ནའི་རེད། ག་རེ་ཡིན་ནའི་འདི་གས་ཚང་མ་ཙམ་མེད་པ་བཟོ་ཡས་ད། ཨ་ནི་དཔེར་ན་ཆ་བཞག་ན་ཕྱི་ལོགས་ཡིན་ནའི་རེད། ད་ཅིག་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡང་ཅིག་སློབ་སྦྱོང་བྱེད་ག་འགྲོ་ཡིན་ནའི་རེད། འདི་གས་ག་ལ་ཡང་དམ་དྲག་བྱེད་ཡས་ད། ད་གཅིག་འདི་ད་ཁྱེད་རང་གིས་ད་ལྟ་ཝང་ལུང་རྫོང་ཁ་ཅིག་འདི་ནང་ལོགས་ལ་སྐད་ཆ་བཤད་སོང་། འདི་དེ་ད་ལྟ་དགོན་པ་ད་ལྟ་དོ་དམ་ཨུ་ཡོན་ལྷན་ཁང་ནང་ད་ལྟ་ཁོང་ཚོ་སྲིད་ཇུས་གསར་བ་དེ་བ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དགོན་སྡེ་དོ་དམ་ཨུ་ཡོན་ལྷན་ཁང་ལ་འདི་བཙུགས་བྱས། འདི་བཙུགས་པའི་ནང་ལོགས་ལ་མི་སྣ་དེ་ད་ཁ་ཤས་30་ཡིན་སྲིད་ཀྱི་རེད། ད་གང་ཅི་དགོན་པའི་གི་ཆེ་ཆུང་ལ་དཔག་པའི་དགོན་པ་ཆེན་པོ་ག་ཚོད་ཡོད་ནའི་དེ་དཔག་པའི་གི་ཨ་ནི་ཁོང་ཚོས་གི་ཨུ་ཡོན་ལྷན་ཁང་འདི་ནང་ལོགས་ལ་ཨ་ནི་ལས་བྱེད་པ་དེ་ལས་མང་ང་བཏང་ཡ་བྱས། དགོན་པ་ཆུང་ཆུང་ཡིན་ན་ཡང་དེ་དཔག་པའི་གི་ཁོང་ཚོས་གི་གྲངས་ཚད་དེ་ཡང་འདུ་བཞག་ཡ་བྱས། ད་གང་ཅི་ཨ་ནི་ལས་ཁུངས་མང་པོ་ཅིག་ད་སྤྱི་བདེ་ཉེན་རྟོག་པ་ལས་ཁུངས་འདི་ནང་ལ་ཚུད་ཀྱི་ཡོད་རེད། ད་འཐབ་ཕྱོགས་གཅིག་གྱུར་ད་ཡིན་ད་ཡིན། ད་གང་ཅི་ལས་ཁུངས་སྣ་ཁ་མང་པོ་ཅིག་ད་དཔེར་ན་ཆ་བཞག་ན་གང་ཅི་ང་ཚོའི་གི་ཡིག་ཆ་གཅིག་ལྟ་ཡ་ལ་ལས་ཁུངས་མ་འདྲ་མ་འདྲ་24་ཨ་ནི་ཅིག་དགོན་པ་དོ་དམ་བྱེད་ཡས་ཀྱི་ད་ལྟ་སྲིད་ཇུས་གསར་བ་འདུག་བ་ལ་ཨ་ནི་སླེབས་ཀྱི་འདུག་ད་མ་འདྲ་མ་འདྲ་24། ད་འདི་ག་རེ་ཆགས་ཀྱི་འདུག་ལབ་ན་དཔེར་ན་ཆ་བཞག་ན་ད་ལྟ་ཁོང་ཚོའི་གི་སྲིད་ཇུས་གསར་བ་བ་ལ་ཨ་ནི་དགོན་པ་དོ་དམ་བྱེད་ཀྱི་ཡོད། ཨ་ནི་གང་ལྟར་ཅིག་རྒྱ་མི་ག་ལབ་དགོས་རེད། རྒྱ་མི་གི་རྒྱལ་དར་ཡར་སྒྲེང་དགོས་ཡ་ད་འདི་གས་འདི་ཅིག་ཆགས་ཀྱི་འདུག་གཞན་པ་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ཁོང་ཚོའི་གི་དགོན་པ་ལ་ཆུ་བཏང་གི་ཡོད། ང་ཚོ་གློག་སྤྲད་ཀྱི་ཡོད། ཨ་ནི་ལམ་ཁ་གསར་བ་བཟོ་གི་ཡིན་ཟེར་ན། ད་ཡང་འདི་གས་འདི་བཟོ་མཁན་དང་འདི་གས་ཆུ་དང་གློག་དེ་ཚོ་ཡང་བཟོ་མཁན་དང་འདི་གས་ཀྱི་ཡང་ལས་ཁུངས་ལོགས་ཀ་ཅིག་བྱས། གང་བྱས་ད་ཅིག་དགོན་པ་འདི་ནང་ལོགས་ལ་གཞུང་གི་སྐད་ཆ་ལབ་རྒྱུ་གལ་སྲིད་མ་རེད་མ་ཉན་པར་ཞིག་ན་ཨ་ནི་ཆུ་དང་གློག་གང་ཚ་བཀག་སྡོམ་བྱས་ད་གང་བྱས་འདི་གས་འདི་བསམ་བློ་རྒྱུན་རིང་པོ་ཅིག་འཁྱེར་བྱས་ཁོང་ཚོས་ཀྱི་དྲག་གནོན་བྱེད་དུས་ཀྱི་ཁོ་རང་ཚོ་ལས་སླ་པོ་ཆགས་ཡ་ཅིག་གི་དམིགས་ཡུལ་ཅིག་ངན་པ་ཅིག་འཁྱེར་ནས་བྱེད་རྒྱུ་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ཚེ་རིང་མཚོ་མོ་ལགས། ད་ཅི་གོང་དུ་གསུངས་ཡ་གི་ད་སྲིད་ཇུས་འདི་ལག་བསྟར་བྱས་པ་ཞིག་ནས་ཉེན་ཁ་མང་པོ་ཞིག་ཡོང་གི་འདུག་ན་དགོན་པ་ཁ་ཤས་ཅིག་དགོན་པ་སྟོང་པ་འདྲ་མོ་ཆགས་ཀྱི་ཡོང་ཡ་གི་ཉེན་ཁ་ད་ཡོང་གི་འདུག་ལའོ་ཡིན་ད་ཡིན། ད་འདི་གནས་ཚུལ་འདི་ད་ང་ཚོ་ག་དུས་ནས་ལྟེ་གནས་ཁང་ལ་ང་ཚོ་གནས་ཚུལ་འབྱོར་དུས་ཙམ་པ་ལ་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་ཆབ་མདོ་རྫོང་འདྲ་བོ་ཆ་བཞག་པ་རེད། ཆབ་མདོ་རྫོང་ནང་ལོགས་ལ་ད་ལྟ་ཀརྨ་དགོན་པ་ནང་ལོགས་ལ་ད་ད་ལྟ་ཁོང་ཚོའི་གི་མཚན་ཉིད་ཀྱི་ཨ་ནི་སློབ་སྦྱོང་བྱེད་ས་གི་ད་ལྟ་འདི་ནང་ལོགས་ལ་སློབ་མ་125་ཞིག་བཤད་བསྡད་ཡོད་རེད། ད་ཡིན་ནའི་2011་ནང་ལོགས་ལ་དེ་འདྲས་ད་འདི་ས་ཁུལ་དེ་ལ་ཅིག་དོན་རྐྱེན་དེ་འདྲའི་གནས་ཚུལ་ཁ་ཤས་ཅིག་ཆགས་བྱས། འདིའི་རྐྱེན་གྱིས་ཨ་ནི་གྲྭ་པ་ཚང་མ་ད་གྲྭ་པ་125་བྲོས་དགོས་ཡ་ད་ད་ག་ནང་བཞིན་ཉེ་ཆར་ནག་ཆུ་ས་ཁུལ་ནང་ལོགས་ལ་དཔེར་ན་ཆ་བཞག་ན་སོག་རྫོང་འདྲ་བོ་ཅིག་ཆ་བཞག་པ་སོག་རྫོང་ནང་ལོགས་ཡང་ད་དེ་དྲིལ་བསྒྲགས་དགོན་པ་འདྲ་བོ་འདི་དག་ད་ལྟ་འདྲ་ཅིག་ཙན་དན་དགོན་པ་འདྲ་བོ་འདི་དག་དེ་གས་དེ་ད་དཀའ་ངལ་མང་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་འདི་ཚོ་སྲིད་ཇུས་ནང་ལོགས་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་སློབ་གསོ་བཏང་ཡ་ད་ཨ་ནི་ད་ག་ནང་བཞིན་བཅའ་སྡོད་ཀྱི་ཨ་ནི་ལས་དོན་རུ་ཁག་མང་པོ་ཅིག་བཞག་བྱས་སྲིད་ཇུས་གསར་བ་དེ་འོག་ལ་ཨ་ནི་དེ་འདྲ་བྱེད་དུས་ཨ་ནི་ཅིག་གྲྭ་པ་དེ་ཚོ་སོ་སོའི་གི་ནམ་རྒྱུན་ད་སློབ་སྦྱོང་བྱེད་དུས་ཀྱི་དཀའ་ངལ་མང་པོ་ཆགས་ཡ་ད་ཨ་ནི་སློབ་སྦྱོང་བྱེད་ཡ་གི་ཡང་ཅིག་དུས་ཚོད་འདི་ཚོ་གི་ཉུང་རུ་འགྲོ་བྱས་དེའི་ཚབ་ཨ་ནི་ཆབ་སྲིད་སློབ་གསོ་མང་པོ་སྤྲད་ཡ་ད་གང་ཅི་དཀའ་ངལ་མང་པོ་ཞིག་ཐུག་དུས་ཨ་ནི་ཅིག་གྲྭ་བཙུན་འདི་ཚོ་ཅིག་ད་ག་ལབ་དགོས་རེད། ལམ་ཁ་གཞན་པ་མེད་པ་བྱས་ཨ་ནི་ཅིག་དགོན་པ་གཡུག་ནས་མ་འགྲོ་རང་འགྲོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཅིག་དགོན་པ་ནང་ལོགས་སུ་ཡིན་ནའི་དགོན་པ་ནང་ལ་འགྲོ་དུས་སློབ་སྦྱོང་ཅིག་བྱེད་ག་འགྲོ་དུས་སློབ་སྦྱོང་དེ་བྱེད་ཀྱི་ཅིག་ཁོར་ཡུག་དེ་ཏག་ཏག་མེད་དུས་ཙམ་པ་ལ་མི་སུ་ཡིན་ནའི་དེ་ལ་དེ་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སུ་ཡིན་ནའི་གི་དགོན་པ་གཡུག་དགོས་ཁེལ་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། བྱས་ཙང་དེ་དགོན་པ་སྟོང་པ་ཆགས་ཡ་ག་ཅིག་དེ་ང་ཚོ་ད་ལོ་རེ་རེ་ནང་ལ་གནས་ཚུལ་ད་ཉུང་མཐའ་ལ་ཞུ་བར་བྱས་ན་ད་གཉིས་གསུམ་བཞི་འདྲ་བོ་ཅིག་ད་ང་ཚོ་གནས་ཚུལ་ཅིག་ནམ་རྒྱུན་ནས་ཅིག་སླེབས་བསྡད་ཡོད་རེད། དེ་ཚང་མ་ད་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ལག་བསྟར་བྱེད་ཡ་ལ་ཨ་ནི་ནོར་འཁྲུལ་ཆེན་པོ་ཅིག་ཡོད་པ་དེ་གསལ་པོ་སྟོན་གྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ལོ་དེ་འདྲ་མང་པོ་ཅིག་གི་ལོ་རྒྱུས་ཡོད་དགོན་པ་དེ་ཚོ་སྟོང་པ་གྱུར་སོང་ན་ད་ཧ་ཅང་ཉེན་ཚབས་ཆེ་བ་གི་གནས་ཚུལ་ཅིག་ཡོང་གི་ཡོད་ཙང་། ད་ན་ནིང་གི་ཕྱི་ཟླ་12པ་གི་ནང་དུ་མཚོན་ན་ཡང་ད་མདོ་སྨད་ཀྱི་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་གསལ་བསྒྲགས་ཤིག་སྤེལ་ཏེ། ད་དགོན་པ་ནང་དུ་ཡོད་པའི་ཅིག་གྲྭ་བ་ཕྱི་ལོགས་ནས་ཡོང་མཁན་གྲྭ་བ་ཚང་མ་གཙང་དག་བཟོ་དགོས་ཀྱི་ཡིན་ཟེར་ནས་ཡང་ཅིག་དགོན་པ་གི་གཞུང་འབྲེལ་གྱི་ཡིག་ཆ་བཏང་ནས་ད་ཕྱི་ལོགས་ནས་ཡོང་མཁན་ཚང་མ་ཕར་ཕུད་གི་འདུག་ད་དེ་འདྲ་ཡིན་ཙང་ཅིག་ད་ད་རག་བར་བལྟས་ནས་ཡོང་ན་སྲིད་ཇུས་འདི་ཚོ་ལག་བསྟར་བྱས་པ་ལ་བརྟེན་ནས་ད་རྒྱ་ནག་གིས་དགོན་པ་ལ་དོ་དམ་བྱ་གི་ཡོད་པའི་ཚད་དེ་ཧ་ཅང་ནན་པོ་ཆགས་ཡ་དེ་ད་ད་ལོ་གི་ལོ་སར་སྐབས་ཀྱི་སྨོན་ལམ་ཆེན་མོའི་སྐབས་སུ་མཐོང་གི་འདུག་ད་སྨོན་ལམ་ཆེན་མོའི་སྐབས་སུ་དགོན་སྡེ་མང་པོ་རུ་དམ་དྲག་བྱེད་ཀྱི་ཡོད་པ་དེ་ལ་བལྟས་ན་ད་ཚེ་རིང་མཚོ་མོ་ལགས་ཁྱོད་བསམ་ཚུལ་ག་འདྲ་ཞིག་བྱུང་སོང་། ད་འདི་དམ་དྲག་ཆེ་རུ་མ་ཞིག་ད་ཉུང་རུ་ད་འགྲོ་ཡ་ཅིག་ཡོད་མ་རེད་བསམ་གི་འདུག་སྲིད་བྱུས་ཁོ་རང་ལག་ལེན་ངེས་ལ་ང་ཚོས་ལྟ་བར་གཞིགས་ན་དམ་དྲག་ཧ་ཅང་གི་ཤུགས་ཆེ་རུ་འགྲོ་ཡ་དེ་ཏན་ཏན་རེད། ཨ་ནི་ད་ལྟ་དེ་སྲིད་བྱུས་གསར་བ་དེ་དཔེར་ན་ཆ་བཞག་ན་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ནང་ལོགས་ལ་ད་ས་གནས་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་ཡང་ཅིག་སྒྲིག་གཞི་དེ་འདྲས་མར་བཏོན་བྱས། ཡང་མིན་ན་ཁ་ཤས་ཡང་ཅིག་བཀའ་རྒྱ་དེ་འདྲས་མར་བཏང་བྱས། གསལ་བསྒྲགས་དེ་འདྲས་མར་བཀྲམ་བྱས་བྱས་བསྡད་ཡོད་རེད་དེ། དེ་གས་དེ་ས་གནས་ཁོ་རང་གི་སྒང་ལ་ད་ལག་བསྟར་བྱེད་དུས་ཙམ་པ་ཁོ་རང་ཚོ་གི་གསལ་བསྒྲགས་ཅིག་མར་བཀྲམ་བསྡད་ཡོད་རེད། ཡིན་ནའི་ད་འདི་གས་ཚང་མ་ང་ཚོ་ཡར་ལྟ་དུས་ཙམ་པ་སྲིད་ཇུས་ཚོ་ཧ་ཅང་གི་རྒྱ་ཆེན་པོ། ཧ་ཅང་གི་ཟབ་པོ་ནས་ཁོང་ཚོ་གི་དམིགས་ཡུལ་རྒྱུན་རིང་ཅིག་ཁོང་ཚོའི་དམིགས་ཡུལ་ཁྱེར་ནས་ལག་བསྟར་བྱེད་ཀྱི་ཡིན་པ་ང་ཚོ་ག་ནས་ཧ་གོ་ལབ་ན། དཔེར་ན་བཤད་ན་2001གི་སྤྱི་ཟླ་12ནང་ལོགས་ལ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་གནས་ཚུལ་ནང་དེ་ནང་ལོགས་ལ་ཐད་ཀར་ཨ་ནི་དབུས་གཞུང་ནས་ཨ་ནི་ཅིག་ག་ལབ་དགོས་རེད། བཀའ་རྒྱ་ལས་ཅིག་སྒང་ལ་ཆགས་ཀྱི་འདུག་དེ་བཞིན་དབུས་གཞུང་ནས་ཐད་ཀར་དཔོན་རིགས་ཁག་ཅིག་ཨ་ནི་ད་རང་སྐྱོང་ལྗོངས་ལ་བོད་པའི་གི་ས་ཁུལ་ཚང་མ་ནང་ལོགས་ལ་ཨ་ནི་ཁོང་ཚོས་གི་འདུག་སེ་མར་བཀའ་རྒྱ་བཏང་བྱས། འདི་ནང་ག་རེ་ཞུ་ལབ་ན་ཨ་ནི་ད་ནས་བཟུང་ད་བོད་པའི་གི་ས་ནང་ལོགས་དགོན་པ་ཚང་མ་ནང་ལོགས་ལ་ཨ་ནི་ང་ཚོས་སྲིད་ཇུས་གསར་བ་དེ་ལག་བསྟར་བྱེད་ཀྱི་ཡོད། ཨ་ནི་འདི་སྲིད་ཇུས་གསར་བ་བ་ལ་ཨ་ནི་ད་དགོན་པ་ད་དོ་དམ་བྱེད་མཁན་ཨུ་ཡོན་ལྷན་ཁང་གསར་བ་བཙུགས་ཡ་ཡིན་ནའི་རེད། ད་དེ་འདྲ་ད་ལས་གཞི་མང་པོ་ཅིག་བོད་ནང་ལོགས་ད་ལྟ་དཀའ་ངལ་མང་པོ་ཆགས་བསྡད་ཡོད་དེ། ད་སྲིད་ཇུས་གསར་བ་འདི་གའི་དེ་ལག་བསྟར་བྱེད་པའི་རྐྱེན་འདི་ཆགས་བསྡད་ཡོད། འདི་གའི་སྲིད་ཇུས་གསར་བ་ལག་བསྟར་བྱེད་ཡ་ཚང་མ་ཐད་ཀར་དབུས་གཞུང་ཁོ་རང་གིས་མར་བཀའ་རྒྱ་བཏང་རྒྱུ་ཅིག་ག་ལ་ཆགས་བསྡད་ཀྱི་འདུག་བྱས་ཙང་ས་གནས་གཞུང་ངོས་ནས་དབུས་གཞུང་གིས་ག་རེ་བཀའ་རྒྱ་བཏང་བ་འདི་ག་ལ་ཁོང་ཚོས་ཀྱིས་ཨ་ནི་ལག་བསྟར་བྱེད་རྒྱུ་ཆགས་བསྡད་ཡོད་ཙང་། བྱས་ཙང་ནམ་རྒྱུན་ཅིག་བཤད་བསྡད་ཡ་ཡོད་རེད། ཕྱི་ལོགས་དེ་བ་ལ་དཔེར་ན་ཆ་བཞག་ན་ཕྱི་རྒྱལ་ཁག་དེ་བ་ལ་དེ་ཡང་ཅིག་རྒྱ་ནག་དང་དེ་གའི་གནད་དོན་སྒང་ལ་ཅིག་ཉམས་ཞིབ་བྱས་བྱས་དེ་གའི་བཤད་བསྡད་མཁན་དེ་མང་ཆེ་ཅིག་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་དབུས་གཞུང་གིས་ཨེ་འདྲ་ཞིག་བྱེད་ཀྱི་ཡོད་མ་རེད་མདོག་མདོག་ཅིག་ཨ་ནི་ཅིག་ས་གནས་གཞུང་གིས་འགྲིག་གི་ཡོད་མ་རེད་མདོག་མདོག་ཅིག་བཤད་འདུག་ད་ད་ལྟ་ང་ཚོའི་གི་ཆོས་ལུགས་ཀྱི་ད་ལྟ་སྲིད་ཇུས་གསར་བ་དེ་ལ་ང་ཚོས་ལག་བསྟར་བྱེད་སྟངས་ལྟ་བར་གཞིགས་ན། འདི་ཐད་ཀར་དབུས་གཞུང་ཁོ་རང་གི་ཨ་ནི་ཅིག་སྟངས་འཛིན་འོག་ལ་ཡིན་ནའི་རེད། ཁོ་རང་ཚོ་གི་བཀའ་རྒྱ་ཁོ་རང་གི་ཐད་ཀར་ད་འདི་ཁོ་རང་ག་ལ་ཨ་ནི་ལག་བསྟར་བྱེད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ཟེར་ལ་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ད་རུང་རྒྱ་ནག་གི་གཞུང་གི་ཅིག་སྲིད་ཇུས་ཁག་གི་ནང་དུ་བཀོད་པ་ལྟར་ན། ད་འདི་འདྲ་སྲིད་ཇུས་འདི་ཚོ་ལག་བསྟར་བྱ་དགོས་པའི་ད་དམིགས་ཡུལ་གཙོ་བོ་དེ་ནི་ཕྱི་ལོགས་སུ་ཡོད་པའི་མི་སྣ་གི་ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་གཙོ་བྱས་པའི་གི་ད་དགོན་པ་འདི་ཚོ་ནང་དུ་ཤུགས་རྐྱེན་མི་ཐེབས་པ་གི་ཆེད་དུ་ཡིན་ཟེར་ནས་ད་རྒྱ་ནག་གི་ཁ་གསལ་བོ་སྒང་ནས་ད་བརྗོད་བཞིན་པ་རེད། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཚེ་རིང་མཚོ་མོ་ལགས་དང་དེ་བཞིན་དུ་འཇམ་དབྱངས་རྡོ་རྗེ་ལགས་གཉིས་ཆ་ཡིན། ད་རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། རྣམ་པ་གཉིས་ཀ་ལ། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། རྒྱ་གར་ནང་དུ་ཡོད་པའི་བོད་མི་བཙན་ཤེད་པའི་གཏན་ཉིན་སློབ་གྲྭ་ཁག་གི་ད་ཡོད་འཛིན་སྐྱོང་གི་གནས་སྟངས་དང་། དེ་བཞིན་དུ་ཡང་སྤྱི་ཚོགས་ཀྱི་འགྱུར་འགྲོས་དང་འཚམ་པའི་འཛིན་སྐྱོང་ལ་འགྱུར་བ་དང་ཡར་རྒྱས་གཏོང་དགོས་པ་གང་ཡོད་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།